རིང་མིན་ཕྱི་ཟླ་11པ་འདིའི་ནང་ལ་ཌོ་ནལ་ཊམ་ཨ་མི་རི་ཀའི་སྲིད་འཛིན་45པར་འོས་འདེམས་བྱུང་སྟེ། འཛམ་གླིང་ཡོངས་ཀྱི་ནང་ལ་ཧ་ལས་སྐྱེ་གཞིའི་གནས་ཚུལ་ཞིག་བྱུང་སྟེ་ལོ་གསུམ་འཁོར་གྱི་ཡོད་པ་རེད། To all Republicans and Democrats and independents across this nation, རྒྱལ་ཡོངས་ཀྱི་ནང་ལ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ། རང་དབང་ཅན་བཅས་ཚང་མར་ངས་དེ་རིང་ནི་ང་ཚོ་མི་མང་ཚང་མ་ཆིག་སྒྲིལ་བྱེད་རྒྱུའི་དུས་སྐབས་ཤིག་ཡིན་ཞེས་ཞུ་གི་ཡོད། འོན་ཀྱང་ཐོག་མའི་ཆིག་སྒྲིལ་གྱི་འབོད་སྐུལ་དེ་དག་གང་མྱུར་ཉམས་སད་དུ་གྱུར་ཡོད་པ་རེད། America achieves, the more hateful and enraged. ང་ཚོར་གྲུབ་འབྲས་ཇི་ཙམ་ཆེན་པོ་བྱུང་བ་དེ་ཙམ་གྱིས་དམངས་གཙོ་ཚོགས་པ་ལ་ཁོང་ཁྲོ་དང་སྡང་འཛིན་ཇེ་ཆེར་ཕྱིན་ཡོད་རེད། དེང་སྐབས་སྲིད་འཛིན་ཊམ་གྱིས་ཁོང་རང་ལ་རྒྱབ་སྐྱོར་བར་ལར་ཞེན་ཅན་གྱི་རྨང་གཞི་འདིའི་ཐོག་ལ་རེ་ལྟོས་གནང་སྟེ། དང་པོ་ཁོང་གི་ཐོག་ལ་ཁྲིམས་སྦྱོར་ཞིབ་འཇུག་གི་རྙོག་གཞི་འདི་ལ་གདོང་ལེན་དང་། དེ་ནས་ལོ་རྗེས་མ་བསྐྱར་དུ་འོས་འདེམས་ཐོབ་རྒྱུར་རེ་འདུན་གནང་གི་ཡོད་པ་རེད། At stake in this fight is the survival of American democracy. ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་འདི་ཉིད་ཆག་འཇིག་གི་ཉེན་ཁར་གདོང་ལེན་གྱི་འཐབ་རྩོད་ཞིག་ཆགས་ཡོད། ང་ཚོས་སྣང་མེད་འཇོག་རྒྱུ་མེད། ཁོང་ཚོས་རྒྱལ་ཁབ་འདི་རྩ་མེད་གཏོང་ཐབས་བྱེད་ཀྱི་ཡོད་རེད། དེང་སྐབས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་སྲིད་འཛིན་ལ་ཁྲིམས་སྦྱོར་ཞིབ་འཇུག་གི་ཆེད་དུ་དྲི་ཞིབ་ཀྱི་བརྒྱུད་རིམ་དེ་འགོ་འཛུགས་གནང་བ་འདི་ནི། སྲིད་འཛིན་ཊམ་གྱིས་རང་གི་སྲིད་དོན་གྱི་ཁ་གཏད་ཇོ་བྷའི་ཌེན་གྱི་ཐོག་ལ་ཞིབ་འཇུག་བྱེད་རྒྱུར། ཕྱིའི་རྒྱལ་ཁབ་ཡུ་ཁེ་རེན་ལ་གནོན་ཤུགས་སྤྲད་དེ་སྲིད་དོན་གྱི་ཁེ་ཕན་ལེན་ཐབས་བྱས་པའི་གྱོད་གཞི་ཞིག་ཡིན་པ་རེད། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་འགྲན་ཞུགས་པ་གཙོ་བོའི་གྲས་ཇོ་བྷའི་ཌེན་གྱིས་ལོ་རྗེས་མ་ཚོགས་པའི་འོས་མིར་འདེམས་ཐོན་ཡོང་རྒྱུར་སྲིད་འཛིན་ཊམ་གྱི་གནད་དོན་འདིའི་ཐོག་ལ་དམིགས་འབེན་བྱས་ཏེ་འགྲན་རྩོད་གནང་འཆར་ཡོད་པ་རེད། He talks about there will be a civil war. ཁོང་གིས་མི་སེར་ནང་འཁྲུག་ཞིག་ཡོང་ཉེན་ཡོད་ལུགས་བརྗོད་ཀྱི་ཡོད་རེད། ཡིན་ན་ཡང་ངོས་ནས་རང་དང་རང་གི་ནང་མིའི་དོན་དུ་མ་ཡིན་པར། ཁོང་གིས་སྲིད་འཛིན་ལས་དུས་རྗེས་མ་ཞིག་གི་ནང་ལ་ལས་དོན་གང་འདྲ་བྱེད་དང་གནས་སྟངས་གང་འདྲ་ཞིག་ཆགས་མིན་གྱི་ཐོག་ལ་བློ་འཚབ་ཆེན་པོ་འདུག། For Democrats, they believe the president has done something wrong, and they སྲིད་དོན་དཔྱད་ཞིབ་པ་ཇོན་ཧྥོར་ཊི་ཡར་གྱིས་དགོངས་ཚུལ་བྱས་ན། སྲིད་འཛིན་ཊམ་གྱི་ཐོག་ལ་ཁྲིམས་སྦྱོར་ཞིབ་འཇུག་གི་གནད་དོན་འདི་ནི་སྲིད་དོན་ཚོགས་པའི་ཕྱོགས་ཞེན་གྱི་ཐོག་ནས་འགྲོ་བཞིན་པ་ལྟར། དམངས་གཙོ་ཚོགས་པའི་ཕྱོགས་ནས་སྲིད་འཛིན་ཊམ་གྱིས་ནོར་འཁྲུལ་ཞིག་བྱས་ཡོད་པ་དང་། འདིའི་ཐད་ལ་ཁུངས་སྐྱེལ་དཔང་རྟགས་མང་ཙམ་ཞིག་ཐེར་འདོན་བྱས་ཏེ། སྲིད་འཛིན་ལ་མི་དགའ་བའི་མང་ཚོགས་ཀྱི་བསམ་ཚུལ་ཤུགས་ཆེ་རུ་ཕྱིན་ཏེ། མཐའ་མ་སྲིད་འཛིན་གནས་དབྱུང་གཏོང་རྒྱུར་ཕན་ཐོགས་བྱེད་སྲིད་པའི་ཡིད་ཆེས་བྱེད་ཀྱི་ཡོད་ཀྱང་། སྤྱི་མཐུན་ཚོགས་པའི་ཕྱོགས་ནས་འདས་པའི་གནས་ཚུལ་ཁག་ལ་ཕྱིར་མིག་བལྟས་ནས། ཁྲིམས་སྦྱོར་ཞིབ་འཇུག་འདི་ཡིས་དམངས་གཙོ་ཚོགས་པ་ལ་ཕན་ཐོགས་ལས་གནོད་སྐྱོན་ཆེ་བ་གི་མཇུག་འབྲས་ཤིག་ཡོང་སྲིད་པའི་རེ་བ་བྱེད་ཀྱི་ཡོད་པ་རེད། མཐའ་དོན་དུ་སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། གལ་སྲིད་དམངས་གཙོ་ཚོགས་པའི་འཐུས་མི་གྲངས་མང་ཡོད་པའི་གྲོས་ཚོགས་འོག་མས་སྲིད་འཛིན་ཊམ་གྱི་ཐོག་ལ་ཁྲིམས་སྦྱོར་ཞིབ་འཇུག་གི་གྲོས་ཆོད་ཞིག་གཏན་འབེབས་གནང་ཐུབ་ཀྱང་། མཐའ་མ་སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་གིས་སྟངས་འཛིན་བྱེད་པའི་གྲོས་ཚོགས་གོང་མའི་ནང་ལ། ཁྲིམས་སྦྱོར་གྱོད་འཛུགས་ཀྱི་ཁྲིམས་ཞིབ་དངོས་གཞི་འདིའི་ནང་ལ་སྲིད་འཛིན་ཊམ་གནས་དབྱུང་གཏོང་རྒྱུ་ཁག་པོ་ཡིན་པ་རེད།